འདུག་ཨ། དེ། སྤུ་གུ་དེ་ཚོ་འདི་དེའི་སྟེང་འདུག་ཨ། རྣམ་པ་ཚོ་གཟིགས་ཡོད་ཀྱི་ར། གདན་འདི་ཉོ་རྒྱུ་རེད་ར། དེ་མི་ཊར་ཕིཊ་90ཡོད་རེད་ར། འདི་ལྷག་བཞག་དེ་འདུག་ཨ། འདི་ད་ལྟ་ལྷག་བཞག་སྤུ་གུ་མང་པོ་མེད་དུས་ཨ་ནི་ཁོ་ཚོ་ཚང་མ་སྟེང་མེད་ལ། འདི་སྤུ་གུ་དེ་ཉལ་ས་དེ་ཚོ་ས་ལ་ཉལ་གི་འདུག་ར། ཁོ་ཚོ་འདིའི་ཆེད་དུ་ཨ་ནི་གདན་གསུམ་ཨ་འདི་ཉོས་ར། དེ་གདན་གཉིས་དེ་བཞག་འདུག་གཅིག་ནང་ལོགས་སྟེང་བཞག་ར། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། འདི་རེད་ཞུ་ཡིན་ར། दूसरी, अभी आज बच्चा पूरा नहीं आया ना? अभी छुट्टी हो गया था, मतलब। हाँ, हाँ, अच्छा, अच्छा। आएगा अभी थोड़ी देर बाद। बहुत देर से छोड़ते हैं बच्चा। छोटा लोग रोता है, हाँ, हाँ, उसको हाँ। समझाना है, तैयार करना है, लेके आना है, थोड़ा लेट लगेगा। ठीक है। आएगा। ठीक है, आप लोग से मिलवाता हूँ यहाँ का मैडम, आंगनबाड़ी का। आपका नाम क्या है? मेरा नाम वहीदा बेगम है। वहीदा बेगम। अच्छा। अच्छा, आप कितना साल से यहाँ काम कर रहे हैं? अभी इधर मेरा 15 साल हो गया। 15 साल हो गया। हाँ। अच्छा, 15 तो साल से तो हम इधर काम कर रहा है। छोटे छोटे बच्चे लोग हमारे यहाँ 27 बच्चे लोग आता है। इधर मीटिंग के लिए प्रेग्नेंट वुमेन्स आता है। अभी हम यहाँ पोषण अभियान का काम करते हैं। अभी हमारा जो जो स्कीम है वो सबको हम, हमारे गवर्नमेंट का जो जो स्कीम है वो सब हम लोगों तक पहुँचाते हैं। अच्छा, अच्छा। अभी प्रधानमंत्री मातृ वंदना योजना स्कीम आप टिबेटियन लोगों के लिए भी उपलब्ध है हमारे पास। अभी हम उसको पहले प्रेग्नेंट के लिए 5000 रुपया बना के देता है। इधर गरीब लोगों का जो बीपीएल कार्ड रहता है उसको हम भाग्यलक्ष्मी बोल के 1 लाख रुपये का बॉन्ड बना के देता है। वो छोटा कम वेट बच्चों के लिए, कम वेट के बच्चों के लिए उसको पोषक आहार दे के उसको इम्प्रूव करता है। अच्छा, अच्छा। अभी घर पे जो 6 साल से, 6 महीने से, सॉरी, 6 महीने से 3 साल का जो बच्चा लोग रहता है, उन सबको हम यहाँ से पोषण आहार गवर्नमेंट में जो आता है, वो सब हम उन लोगों तक बच्चा को उपलब्धि करते हैं आप। उपलब्धि करता है। अभी हम सेंसस करता है, सारा लोगों का हम सेंसस करके जिस जिस में जो जो बच्चों में प्रॉब्लम होती है, वुमेन्स लोगों को, प्रेग्नेंट और लैक्टेटिंग मदर्स को तो हम इधर उनको पोषण कैसा है, पोषण आहार कैसा खाना है, इम्यूनेशन कैसा करना है, ये सब हमको ट्रेनिंग देता है इधर। अच्छा। ट्रेनिंग देता है। रहोगे? एक मिनट, हाँ, शांति। अच्छा जी, फिर दो तीन बार मैं यहाँ पे आया, फिर आपको ये जो सामान उपलब्ध किया वो हमारा हम सीटल बहुत खुश हुआ। हाँ। और हमको बहुत हेल्प हुआ है। हाँ, हाँ। और आपकी वजह से बच्चों को बैठने के लिए, सोने के लिए बहुत हेल्प अच्छे से हुआ है। हमको बहुत खुश है। अभी हमने गवर्नमेंट में भी बताया है, ऐसा हेल्प मिल रहा है मुझे बोल के। अच्छा, अच्छा। हमारा ऑफिस में फोटो, इमेज सब भेजा है। अभी बहुत खुश हुए हमारे ऑफिस में। हमारा जो ऑफिस, ये स्कीम है, वो आईसीडीएस बोलते हैं। आईसीडीएस स्कीम है, जो आईसीडीएस से जो भी उपलब्ध होता है हम लोगों तक पहुंचाते हैं। तो हमारी मदद इतनी की है, तो हम बहुत आपका धन्यवाद बोलते हैं। आभारी हैं आप। हाँ, ठीक है। आपके आभारी हैं। तो हम लोग इसलिए मदद करते हैं कि हम टिबेटन लोग यहाँ पे, अब हिंदुस्तान में रह के 65 साल हो गया, तो शरणार्थी लिया हुआ गवर्नमेंट की तरफ से यहाँ पे हम लोग लगभग 3000 लोग यहाँ गुरपुर में रहते हैं। तो यहाँ पे हम लोग ने टिबेटन जितना भी है, उन लोगों ने भी गरीबी सहा है ना। अच्छा, अच्छा। तो अभी थोड़ा बहुत उपलब्धि हो गया, अच्छा हो गया, डेवलप हो गया। तो जितना मदद कर सकते हैं हम लोगों से दूसरे को, मतलब हम फंड जमा करते हैं वहाँ फॉरेन में जो हमारा टिबेटन रहता है, वो भी काम करते हैं, बहुत तकलीफ उठाता है। तो उन्हीं में से मतलब एक दिन का चाय कॉफ़ी बचा के, खाना खाना बचा के, तो उस पैसे को थोड़ा थोड़ा जमा करके यहाँ पे डोनेशन करते हैं। तो यहाँ का जिसको तकलीफ है, कोई मेडिकल का पैसा कम पड़ रहा है, कोई या स्कूल में कुछ उपलब्धि नहीं है, मतलब फैसिलिटी अच्छा नहीं है, तो सभी को हम ऐसे मदद करते हैं कि ये पैसा जो है वहाँ फॉरेन में हमारा हुनसुर का लोग बैठा है, वो भेजा हुआ है, तो उन्हीं को धन्यवाद कह दो। अच्छा, आपका बहुत बहुत धन्यवाद है, हम आपके आभारी हैं, हम आपसे और भी मदद चाहते हैं। ठीक है जी, बाद में हम जितना हो सकता है करेंगे। तो मेरा चैनल को like, share, subscribe आप कीजिएगा पूरा हुआ ना। ज़रूर करें। ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་ཉི་མ་གི་ཅེ་ནལ་གི་མིང་དེ་ཨོ་རི་ས་ལྷ་ལྡན་རེད་ར། ཨོ་རི་ས་ལྷ་ལྡན་ཧུན་སུར་ཞུ་གི་ཡོད་རེད། ད་ལྟའི་ཆ་ལ་ཡ་ཨ་ནི་མིང་དེ་ཨ་ནི་ཡུ་ཊུབ་དྲ་རྒྱ་ནང་འཚོལ་དཀའ་ལས་འདུག་གསུང་གི་འདུག་ར། མང་པོ་ཅིག་གིས་འདུག་མིང་དེ་ཐུང་དུ་བཏང་གི་འདུག་གསུང་གི་འདུག་དེ་བྱས་ནས་ངས་ཀྱི་ང་རང་གི་ད་ལྟ་ཡུ་ཊུབ་ཀྱི་ཅེ་ནལ་མིང་དེ་ལྷ་ལྡན་ལབ་ནས་ཆགས་བསྡད་ཡོད་ཞུ་ཡ་ཡིན་ར། LHARDEN། ལྷ་ལྡན་ཡང་མིན་ན་ལྷ་ལྡན་77ལབ་ནས་ཡུ་ཊུབ་ཨིན་ཇིན་ནང་སརཆ་བྱེད་དར་བ་ཨ་ནི་རྙེད་ཀྱི་རེད་ཞུ་ཡ་ཡིན་ར། རྣམ་པ་ཚོ་ཨ་ནི་སབ་སི་ཀ་རབ་ལའིཀ་ཤེར་གང་མང་མང་གནང་རོགས་བྱེད་ཞུ་ཡ་ཡིན་ར། ད་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་ལ་ཡ་ཨ་ནི་ཁ་སང་ཉི་མ་ད་ལྟ་US Seattle ex Hunsur group གི་འདུག་ཕྱག་དངུལ་ང་ཚོ་ལ་མར་243,043ཅིག་ཨ་ནི་ད་ལྟ་ཨེལ་བཀྲ་ཤིས་ལགས་བརྒྱུད་བྱས་ཨ་ནི་འདུག་ང་ལ་ཡ་རོགས་པ་བྱེད་རོགས་བྱེད་ཟེར་ཨ་ནི་བསོད་ནམས་ལགས་བྱས་ཁོ་རང་ཚོ་གིས་འདུག་ང་ལ་འབོད་སྐུལ་ཞུས་སོང་ར། ད་ནང་བཞིན་ བཀྲ་ཤིས་ལགས་ཀྱི་སྐུ་མཆེད་ཨ་ནི་བློ་བཟང་ལགས་རོ། ད་ལྟ་ཕ་གིའི་སི་ཊལ་ལ་བཞུགས་མཁན། འདུག་སེ་ཨ་ནི་20,443་འདུག་སེ་ང་ལ་འབྱོར་སོང་། འདི་གི་ཨ་ནི་ཅ་ལག་རྒྱ་གར་སློབ་གྲྭ་ཁག་ལ་ཡ་ད་ང་ཚོ་50་དུས་དྲན་སྲུང་བརྩི་ཞུ་བའི་ཁ་ཐུག་ལ་ཨ་ནི་ཁོང་ཚོ་གི་ཕ་གིའི་སྐྱོན་བརྗོད་བསྡུ་རུབ་བྱས་ནས་བཏང་ཐུབ་ཡོད་མ་རེད་ར། འདི་བཏང་མ་ཐུབ་ཡ་དེ་སྟབས་མ་ལེགས་ཅིག་ག་རེ་ཆགས་ཡོད་ན་ངས་ཧ་གོ་མེད་ར། ཨེ་འདྲ་བྱས་ནས་ཨ་ནི་ལོ་གཅིག་འདྲ་བོ་ཅིག་ཨ་ནི་དངུལ་བཏང་ཡ་འདུག་ད་ཕྱི་འདྲ་བ་འདྲ་བོ་བྱས། དེ་འདྲའི་དེ་ལ་ཡང་ཚོགས་ཆུང་བཙུགས་རྒྱུ་བྱས་དེ་ཚོགས་ཆུང་དེ་མི་དེ་གས་ད་དེ་ཡོད་དེ་ཡིན་ནའི་རྩིས་འགོ་སྒོ་བརྒྱབ་ཚར་བ་འདྲ་བོ་བྱས་འདུག་ག་ནས། ཨ་ནི་གཞུང་འབྲེལ་ཐོག་ནས་མ་ཡིན་པ་ཨ་ནི་ང་སྒེར་ཅིག་ཆ་ནས་ཨ་ནི་ཁོ་རང་ཚོ་གིས་འདུག་སེ་འབྲེལ་བ་གནང་སོང་ར་བ། འབྲེལ་བ་གནང་དུས་ག་ནས་ཁོ་རང་ཚོ་གི་དེ་སྤུན་ཀྱག་བཀྲ་ཤིས་ལགས་ཡོད་རེད། ད་ནང་བཞིན་བསོད་ནམས་ལགས་ཁོ་རང་ཚོ་གི་གྲོགས་པོ་ར་བ། ཨ་ནི་མི་ཡིད་ཆེས་ལྡན་པ་མི་ཅིག་བྱས། ཨ་ནི་ཁོ་རང་ཚོ་གཉིས་ཀྱི་བརྒྱུད་བྱས་ང་ལ་འདུག་སེ་ཨ་ནི་སྐད་ཆ་བྱུང་སོང་ར་བ། འདི་འདྲ་ཡིན་དུས་ངེད་ཀྱིས་ཡིན་དང་ཡིན་ཞུས་པ་ཡིན་པ། ད་འདི་ང་ཚོས་ཀྱི་དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ག་ལབ་དགོས་རེད། ལས་ཀ་བྱེད་རོགས་བྱེད་ལབ་ཡ་ཅིག་ར། འདི་གཞི་བཟུང་ལས་ཀ་གང་ཐུབ་ཐུབ་ཅིག་ངས་བྱས་པ་ཡིན་ར། འདི་བྱེད་རྒྱུ་འདི་གི་ཨ་ནི་ད་དེ་རིང་འདུག་བྱས་ཨ་ནི་མཇུག་སྡོམ་འདྲ་བོ་ཞིག་བརྙན་ཐུང་འདི་གི་ར། ཨེགས་ཧུན་སུར་གུ་རུབ་ཀྱི་ཆེད་དུ་ཨ་ནི་བརྙན་ཐུང་མཇུག་སྡོམ་ཅིག་མ་བཟོས་པ་ཡིན་ན་ཏོག་ཙམ་འགྲིག་གི་མི་འདུག་གསུང་གི་འདུག་ར། ད་ནང་བཞིན་ལས་ཤོག་སྒང་ལ་ཨ་ནི་ཁ་གཅིག་གཉིས་ཤིག་བཟོས་ཡོད་ར། འདི་ང་རང་གི་དང་པོ་ཉིད་ལ་འདུག་སྤྲད་རྒྱུ་འདི་ང་རང་གི་དེ་ཐོ་གཅིག་གཅིག་རྒྱབ་སྐྱོར་ཞུ་ར། འདུག་བྱས་ཡོད་ར། འདི་མ་འགྲེལ་བཤད་རྒྱག་ཆོག་པ་ཅིག་ཞུ་ཡ་ཡིན་ར། འདི་ལ་གུ་རུ་པུར་གྱི་མོན་ཊེ་སེ་རི་སློབ་གྲྭ་ཡོད་ར། མོན་ཊེ་སེ་རི་ལ་ནི་མ་གི་ཁ་ཆེ་སློབ་གྲྭ་ཅིག་ར། ཨིས་ལ་མིག་སི་ཀུལ་ཅིག་ར། དེ་ལ་ཡ་ས་ལ་གདན་བཏིང་རྒྱུ་ཅིག་རེད། འདི་ངས་པར་འདི་བཏང་དགོས་ར། གདན་འདི་ལ་ཡ་ཕིཊ་95་ཡོད་རེད། ཨ་ནི་འདི་སློབ་གྲྭ་དེ་ནང་ལ་ཡ་ད་སྤུ་གུ་25་26་27་འདྲ་མ་འདྲ་སླེབས་རོ། སྤུ་གུ་ཡིན་ནའི་མཚམས་མཚམས་སྤུ་གུ་ལྔ་དྲུག་བདུན་མ་ཞིག་མི་འདུག་སྤུ་གུ་དེ་གའི་སློབ་གྲྭ་ཆུ་ཚོད་11་12་དང་པོ་དེ་འདྲ་མ་ཞིག་བཏང་གི་མི་འདུག་ཁྱད་མཚར་ཞིག་འདུག་ར། དེ་ངས་ཧ་གོ་མ་སོང་དོན་དག་ད། ཡིན་ནའི་དེ་ལ་སྒོར་མོ་5141་གི་ཨ་ནི་ཕ་ལོར་མེཊ་རིང་པོ་ཞེ་པོ་ཞིག་ཉོས་ཡོད་ར། འདི་གཏུབ་བྱས་ཨ་ནི་མ་གི་བཏིང་ཡོད་རེད་ཞུ་ཡ་ཡིན་ད། ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་གཉིད་མང་པོ་ཁུག་གི་འདུག་འོ་དེ་གི་ཨ་ནི་གདན། ཉལ་ས་ག་ཅིག་གདན་རེད། ཨ་ནི་1300་300་བྱས་པ་ཕོམ་གདན་དེ་འདྲའི་གསུམ་སྤྲད་ཡོད་ར། འོ་དེ་ལ་ཡ་ཨ་ནི་3900་ཕྱིན་པ་རེད་ཞུ་ཡ་ཡིན་ར། དེ་ནི་གུ་རུ་པུར་ཧ་ཡར་པ་རའི་མ་རི་སི་ཀུལ་ལ་ཨ་ནི་ཌེསཀ་ལབ་འདུག་སྤུ་གུ་རྐུབ་བཀྱག་དང་ཊེ་བལ་སྦྱར་རྒྱུ་ར། ཨ་ནི་ལྕགས་སྤུས་དག་པོ་དེ་འདྲའི་སྒར་བྱས་པང་ལེབ་སྤུས་དག་པོ་སྒར་ནས་ཨེ་འདྲའི་དགུ་དགུ་སློབ་གྲྭ་ཁག་གཉིས་ལ་བཟོས་ཡོད་ར། གཅིག་གཅིག་ལ་5500་500་གནས་སོང་ར། ཨ་ནི་སློབ་གྲྭ་གཅིག་ལ་ཡ་49500་ཕྱིན་རེད། ཨ་ནི་ཧུན་སུར་ཧ་ཡར་པ་རའི་མ་རི་སི་ཀུལ། ཧུན་སུར་ཧ་ཡར་པ་རའི་མ་རི་སི་ཀུལ་ལ་ཡ་49500་གི་ཨ་ནི་ཌེསཀ་སྤྲད་པ་ཡིན་ཞུ་ཡ་ཡིན་ར། དེ་ནས་ཀུར་བ་ཨ་ཤྲམ་དེ་ལ་ཡ་ཨ་ནི་ག་རེ་དགོས་ཞུས་པ་ཡིན་པ། ཁོ་རང་ཚོ་དམིགས་བསལ་ཞུ་དེ་འདྲ་ཁ་ད་དགོས་ཡ་མི་འདུག་གཞུང་གིས་ཅ་ལག་མང་པོ་སྤྲད་བཞག་འདུག་ར། ཨ་ནི་སྤུ་གུ་གི་ད་དགའ་ཤོས་དེ་ཁ་ལག་ཅིག་འདུག་ཨ་ནི་དེ་ཁོ་རང་ཚོ་ཁ་ལག་བཏང་འགྲིག་ས་རེད། ཨ་ནི་སྒོར་མོ་8825་གི་འདུག་ཁོ་རང་ཚོ་ལ་ཞལ་ལག་བཏང་པ་ཡིན་ར། ཨ་ནི་འདི་མིན་པ་དཀྱིལ་མ་ཅིག་ལ་ཡང་ང་རང་ཚོ་གིར་སི་ནས་ཨ་ནི་ད་ལྟ་བསྟན་འཛིན་ལྷ་མོ་ལགས་ཨེ་ཝི་ལེཇ་ཨ་ནི་མོ་རང་གིས་ཁོ་རང་ཚོ་དགོས་ཡ་དེ་ཨ་ནི་ཁོ་ཚོ་གི་ཐོག་ནས་བསྒྲུབས་སོང་ར། ཁ་ལོ་ད་ཁོ་ཚོ་ལ་དགོས་ཡ་དེ་ཨ་ནི་མོ་རང་གི་ཐོག་ནས་བསྒྲུབས་སོང་། དེ་གི་ཡ་གི་ལ་ཡ་ཨ་ནི་དམིགས་བསལ་ག་རེ་སྤྲད་དགོས་བྱུང་མ་སོང་། ཞལ་ལག་ཞིག་ཕུལ་བ་ཡིན། འདི་མིན་པ་SGS་གུ་རུ་པུ་ར་ཧུན་སུར་ང་རང་ཚོ་གི་ཧུན་སུར་རབ་རྒྱས་གླིང་གི་སློབ་གྲྭ་ལ་ཡ་ཨ་ནི་སྒོར་མོ་12000་གི་ཨ་ནི་ཉིན་གུང་ཞལ་ལག་ཅིག་གྲ་རྒྱས་པོ་ཞིག་རྒན་ལགས་རྣམ་པ་ཚོ་བྱས་ལས་བྱེད་རྣམ་པ་ཚོ་ཨ་ནི་སྤུ་གུ་རྣམ་པ་ཚོ་ཚང་མ་ལ་ཞལ་ལག་གྲ་རྒྱས་པོ་ཞིག་ཕུལ་བ་ཡིན་ཞུ་ཡ་ཡིན་ར། འདི་མིན་པ་སྤུ་གུ་དེ་གའི་ལ་ཡ་2023་ག་ཅིག་དེབ་སྤྲད་ཚར་རེད་ར། ཨ་ནི་23་ག་ཅིག་འོང་ད་84་ག་ཅིག་དེབ་འདི་གི་ཨ་ནི་དངུལ་འདྲ་བོ་ཞིག་ར། འདི་ཨ་ནི་ད་ལྟ་US སི་ཊལ་ཨེགས་ཧུན་སུར་གུ་རུབ་ཀྱིས་བྱས་པ་རེད། འདི་2021་གི་དེབ་སྤུ་གུ་རྒན་གཞོན་མེད་པ་ཚང་མ་ལ་འདི་2021་གི་དེབ་བགོ་བཤའ་བརྒྱབ་པ་རེད་ཞུ་ཡ་ཡིན་ར། འདི་ནི་ད་འདིའི་ཅ་ལག་འདི་གི་ང་སྦག་སྦག་སྒང་ལ་འཁྱོལ་ཡ་མེད་རྒྱུ་ཅ་ལག་ད་ལྟ་རྐུབ་བཀྱག་རིགས་ཅིག་ར། འདི་ཚོ་ཚང་མ་ཨ་ནི་མོ་ཊ་ནང་ཡར་མར་དབོར་དུས་ཀ་ནས་ཨ་ནི་སྒོར་མོ་600་600་འདི་འདྲའི་ཐེངས་མ་གཉིས་ཊ་རན་སི་པོར་ཊེ་ཤན་འགྲོ་སོང་ཞུ་ཡ་ཡིན་ར། ཨ་ནི་འདི་མིན་པ་ཊོ་ཊལ་ད་ཕ་ནས་ང་ལ་ཡ་དངུལ་བྱུང་རྒྱུ་འདི་200,043་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ར། ཁོ་རང་ཚོ་གིས་ང་ལ་ཡ་སྒོར་མོ་10000་ཞིག་ཨ་ནི་ཉར་རོགས་བྱེད་ལབ་ནས་རྔན་པ་སྤྲད་སོང་ར། ཨ་ནི་དེ་ནས་འགྲོ་སོང་ག་རེ་འགྲོ་ཡ་དེར་འགྲོ་སོང་སྟེ་ཨ་ནི་ངས་འདི་བཞག་གི་མེད། ང་འདི་སློབ་གྲྭ་ལ་ག་འདྲས་ནས་གོ་བ་ལེན་ནས་ཅིག་བཏང་གི་ཡིན་ལབ་ཡིན་ཏེ། ཁོ་རང་ཚོ་གིས་རྩ་བ་ཉིད་འདི་འདྲས་མ་བྱེད་རོགས་བྱེད། ཁྱེད་རང་ད་གླེམ་ཐག་རྒྱུག་དགོས་ཁེལ་སོང་ལབ་ནས་སྒོར་མོ་10000་ཡིན་གཅིག་མིན་གཅིག་ཁྱེད་རང་བཞག་རོགས་བྱེད་གསུང་གི་འདུག་ར། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རྣམ་པ་ཚོ་ལ་ར། འདི་མིན་པ་ཨ་ནི་ང་རང་ཚོ་གི་རྒས་གསོ་ཁང་ལ་ཡ་ཨ་ནི་རྒན་གོག་མི་རེ་རེ་ལ་སྒོར་མོ་500་500་ཕུལ་ཡོད་ར། ཁོ་རང་ཚོ་ཕུལ་རོགས་བྱེད་གསུངས་སོང་། ཨ་ནི་མི་17་འདུག་ལས་བྱེད་དང་བསྡོམས་པས་ར། སྒོར་མོ་8500་ཅིག་འདུག་ཕྱིན་སོང་། ཨ་ནི་ཞལ་ལག་ནི་མོག་མོག་པི་ལེཊ་34་ཞིག་བཏང་ཡོད་ར། སྒོར་མོ་90་90་རེད། འོ་དེ་ལ་ཡ་3060་འགྲོ་སོང་ར་སྒོར་མོ། ཨ་ནི་མཐའ་མ་ཐབས་ཤུགས་དེ་ལ་ཡ་ཨ་ནི་70374་ཞིག་ལྷག་སོང་ར། འདི་ལྷག་བྱས་ཨ་ནི་འདི་གི་ང་ཚོ་རྩིས་ཁྲ་འགྲོ་བཟོ་ཡ་ལ་དཀའ་ངལ་འཕྲད་སོང་། གང་ཡིན་ཟེར་ན་འདི་ཨ་ནི་སི་ཊལ་གྱི་ད་ལྟ་ཨེགས་ཧུན་སུར་རབ་རྒྱས་གླིང་གི་གུ་རུབ་ཅིག་ཡོད་ར། ཁོ་རང་ཚོ་ལ་ཡ་ཨ་ནི་བསོད་ནམས་ལགས་ཀྱིས་ཨ་ནི་ཡ་འབོད་སྐུལ་ཞུ་ར། གང་ཡིན་ཟེར་ན་ད་ང་རང་ཚོ་གི་ཧུན་སུར་རབ་རྒྱས་གླིང་གི་སློབ་གྲྭ་འདི་ཨ་ནི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུ་ཡས་དེ་ཨ་ནི་མཇུག་མ་ལོ་ལ་ཆགས་བསྡད་ཡོད་རེད་ཟེར་བ། ད་50་དུས་དྲན་སྲུང་བརྩི་ཞུ་ཡས་ལ་ཡ་ཨ་ནི་ད་ལྟ་ དཔལ་འབྱོར་བསྡུ་རུབ་དེ་འདྲ་གལ་ཆེ་ཡོད་མ་རེད། ད་ག་ནང་བཞིན་དོ་སྣང་སྤྲད་མཁན་དང་དམིགས་བསལ་གྱི་དང་དུ་ལེན་མཁན་མི་འདུག་ལབ་ནས་ངས་ཁོ་རང་ལ་བཀའ་འདྲི་ཞུས་ཡིན་པ། དེ་ཚོ་སྐོར་ལ་ཡང་བཀའ་མོལ་ཞུ་དུས་ཁོ་རང་གིས་འདུག་ཕ་གིའི་བློ་བཟང་ལགས་ལ་བཀའ་མོལ་གནང་བྱས། ཨ་ནི་མཐའ་མ་ཐབས་ཤུགས་དེ་ལ་ཨ་ནི་ང་ཚོ་PTA ལ་ཨ་ནི་7374ཅིག་ཨ་ནི་50དུས་དྲན་སྲུང་བརྩི་ཞུ་ཡ་ཆེད་དུ་འདུག་བཏང་སོང་ར། འདི་གནང་ཚར་རྗེས་ལ་འདི་ང་ཚོ་གི་ཨ་ནི་དང་པོ་ཉག་དེ་ཡིན་པ། ཉག་དེ་བྱས་ཨ་ནི་50དུས་དྲན་སྲུང་བརྩི་ཞུ་ཡ་ཆེད་དུ་ང་ཚོ་ཚོགས་ཆུང་བཙུགས་དགོས་ཀྱི་ཡོད་རེད། ཚོགས་ཆུང་བཙུགས་ཡ་ཆེད་དུ་ཐེངས་མ་གཅིག་གསལ་བསྒྲགས་བྱས་ཡིན་ར། གསལ་བསྒྲགས་བྱས་ནས་ཨ་ནི་དང་བླངས་ཐོན་མཁན་གྱི་རག་མ་སོང་། འདིའི་རྗེས་ལ་ཡང་ང་རང་ཚོ་ཚོགས་འདུ་བསྐྱར་དུ་ཚུགས་ར། མ་གི་ལ་ཡང་དགེ་རྒན་ཕ་མ་འཐུས་མི་ཚོགས་འདུ་ཚུགས་བྱས། ད་འདི་50དུས་དྲན་སྲུང་བརྩི་འདི་མ་ཞུས་པ་ཡིན་ན་ཨ་ནི་ཁ་ལ་འོ་ད་ཧུན་སུར་རབ་རྒྱས་གླིང་གི་ཞབས་འདྲེན་རེད། SDS གུ་རུ་པུ་ར་གི་ཞབས་འདྲེན་བྱ་གི་ཡོད་རེད་ཟེར་ནས་ང་རང་གིས་འདུག་ཞུས་པ་ཡིན་ར། འདི་ང་ཚོ་གི་བསམ་བློ་ཞིག་བཏང་དགོས་ཀྱི་རེད། འདི་ལ་ཡང་ང་ཚོ་ཚང་མས་ཀྱི་ཨ་ནི་ཆ་རྐྱེན་ཞིག་ལེན་དགོས་ཀྱི་རེད། ག་འདྲ་བྱེད་ཀྱི་ཡིན་པས་ལབ་ནས་ཨ་ནི་ང་རང་ཚོ་གཞིས་ཆགས་ནང་ལ་གནས་བསྡད་པའི་མི་ཨ་ནི་ཏིས་དྲག་དྲག་འདི་འདྲ་ཡོད་རེད་བ། ད་ཅིག་བྱེད་ས་རེད་བསམ་ས་འགྲོ་བྱས། ཨ་ནི་ཁོ་རང་ཚོ་གི་མིང་འདི་གས་དེ་མ་ཨ་ནི་ང་ཚོ་དགེ་རྒན་ཕ་མ་འཐུས་མི་གི་ངོས་ནས་མིང་བླུགས་བྱས། ཨ་ནི་ཁོ་རང་ཚོ་ཚང་མ་ལ་འབོད་སྐུལ་འདུག་ཞུས་བྱས། ཨ་ནི་50དུས་དྲན་སྲུང་བརྩི་ཞུ་ཡ་ལ་ཡ་ད་གྲ་སྒྲིག་ཚོགས་ཆུང་ཞིག་དགོས་ཀྱི་འདུག་ཁྱེད་རང་ཚོ་རྣམ་པ་ཨ་ནི་གལ་སྲིད་ཨ་ནི་ད་རབ་རྒྱས་གླིང་ལ་ཡ་དེ་འདྲའི་གི་མ་འོངས་པ་ལ་ཡ་མཛད་སྒོ་གྲ་རྒྱས་པོ་འདྲ་བོ་ཅིག་ཚུགས་ཡ་གི་ཨ་ནི་ཐབས་ཤེས་དང་ཨ་ནི་དམིགས་ཡུལ་འདྲ་བོ་ཅིག་ང་ཚོ་ལ་ཡོད་ཟེར། ཨ་ནི་ཁྱེད་རང་ཚོ་གི་དེ་འདྲའི་འདོད་པ་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་དེ་ལ་ཡ་སློབ་གྲྭ་ལ་ཏ་རིག་དེ་འདྲ་ཞིག་ཉིན་མོ་འཛོམས་རོགས་བྱེད་ལ་རོ། ཏ་རིག་ཅིག་ཏ་རིག་དེ་ངས་དྲན་པ་མི་འདུག་འཛོམས་རེད། འཛོམས་བྱས་ཨ་ནི་དེ་ལ་ཡ་ཁོ་རང་ཚོ་མོས་མཐུན་གནང་བྱས་ཨ་ནི་འདུག་སློབ་གྲྭ་ལ་མ་ཨ་ནི་ཁོ་རང་ཚོ་ཕེབས་རེད་ར། སློབ་གྲྭ་ལ་ཕེབས་བྱས་ཨ་ནི་ཚོགས་འདུ་ཚུགས་རེད་ཞུ་ཡ་ཡིན་རོ། ཚོགས་འདུ་ཚུགས་པའི་རྗེས་ལ་ཨ་ནི་ཁོ་རང་ཚོ་འདུག་ཕར་ཚུར་བཀའ་མོལ་གནང་བྱས་ཨ་ནི་ཚོགས་ཆུང་ཅིག་བཙུགས་ཐུབ་རེད་ཞུ་ཡ་ཡིན། 50དུས་དྲན་སྲུང་བརྩི་ཞུ་ཡ་ལ་ཡིན་རོ། ཨ་ནི་དེ་ཚོགས་ཆུང་དུ་ཚུགས་པའི་སྐབས་དུ་ལ་ཨ་ནི་ཁོ་རང་ཚོ་འོས་ཤོག་བླུག་རྒྱུ་རང་རེད། ཕར་ཚུར་གདམ་རྒྱུ་ཅིག་ཨ་ནི་དེ་ལ་ཡ་ཚོགས་གཙོ་དེ་ཨ་ནི་ད་ལྟ་སི་གྲོང་སྡེ་གི་ཀུན་བཟང་ཚེ་རིང་ཆགས་རེད་ར། ཀུན་བཟང་ཚེ་རིང་ལགས། ཨ་ནི་ཚོགས་གཞོན་དེ་ཨ་ནི་ཤར་གླིང་གི་ཨེབ་མ་རེད། ཨེཆ་ཝི་ལེཇ་གི་ཤར་གླིང་ཨ་ནི་ཊེ་ཝེལ་ཨེ་ཇེན་སི་གཡུང་དྲུང་ཡ། གཡུང་དྲུང་ལགས་ཁོ་རང་ཆགས་རེད། རྩིས་པ་དེ་ཨ་ནི་ད་ལྟ་ཨེལ་ཝི་ལེཇ་གི་ཆོས་འཕེལ་ལགས་ཆགས་རེད་ར། ཆོས་འཕེལ་ཚེ་རིང་ལགས། ཨ་ནི་དེ་ནི་དངུལ་ཉར་མཁན་ཅིག་ཡོད་རེད་བ། གཉེར་པ་ལབ་ཀེ་ཤར་ལབ་རེད་ཁ། འོ་དེ་འདི་ཆགས་བསྡད་ཡོད་རེད་ཁ་ལོ། དངུལ་གཉེར་འདྲ་བོ་དེ་རེད་བ། ཨ་ནི་དམག་མི་མར་ཐོན་རྒྱུ་དམག་མི་མི་ཐོག་གཉིས་ཡིན་རྒྱུ་རེད་བ། ཨ་ནི་དགེ་ལེགས་རེད་ར། རྒྱལ་པོ་ལབ་ཁོ་རང་མིང་ལ་ར། འོ་དེ་ཀེ་ཝི་ལེཇ་རེད། ཁོ་རང་ཚོ་བཞི་འདུག་ཆགས་ཡོད་རེད། ད་ནི་ཞིག་ད་ཕྱག་ལས་གནང་མཁན་མི་ཨ་ནི་འདུག་བྱས་ནས་17 18 20ཙམ་ཆགས་ཡོད་རེད། ཨ་ནི་ཁ་ཤས་དེ་ཉིན་མོ་དེར་ཕེབས་ཐུབ་མ་སོང་། ཁོ་ཚོ་ཚང་མ་བསྡོམས་ན་ད་20རྩ་གྲངས་ཅིག་ཆགས་ཀྱི་ཡོད་རེད་ཞུ་ཡས་ཡིན་ར། འདུག་ཞུ་ཡས། ཨ་ནི་འདིའི་ཝ་ཊི་སེབ་གུ་རུབ་འདྲ་བོ་ཞིག་ཁོ་རང་ཚོ་བཟོས་ཡོད་རེད། རྣམ་པ་ཚོ་ག་ལེ་ག་ལེ་མཁྱེན་གྱི་རེད། ཨ་ནི་འདི་སྐོར་ལ་ཡ་གསལ་བཤད་གནང་གི་རེད་ཞུ་ཡས་ཡིན་ར། འདི་ཉིན་མོ་དེ་ལ་ད་ཐག་གཅོད་འདྲ་བོ་ཞིག་ག་རེ་བྱུང་ཤག་ཟེར་ན་ནི། 50དུས་དྲན་སྲུང་བརྩི་ཞུ་ཡས་འདི་ད་ལོ་གསར་སྤྱི་ཟླ་3པ་གི་ཏ་རིག་ཁ་ལ་བ་དེ་སྤྱི་ཟླ་3པའི་གི་ནང་ལོགས་ལ་ཞུ་བ་ཡིན་ན་ནི་སྟབས་བདེ་པོ་ཅིག་མི་འདུག་མི་ཞེ་དྲག་འཛོམས་ཀྱི་མ་རེད། འཁྲུངས་སྐར་ལ་ཡང་ཧུན་སུར་རབ་རྒྱས་གླིང་མི་མང་པོ་འཛོམས་ཀྱི་རེད། ཨ་ནི་འཁྲུངས་སྐར་སྐབས་དུ་ཨ་ནི་ང་ཚོ་དེ་འཁྲུག་པོ་ཆགས་པ་ཡིན་ན་ཡག་པོ་འདུག་གསུངས་བྱས། ཨ་ནི་ཁོ་རང་ཚོ་གི་སྤྱི་ཟླ་7པའི་གི་འཁྲུངས་སྐར་གྱི་རྗེས་ལ་ཡ་ཏ་རིག་8་9་10འདི་ལ་ཨ་ནི་དེ་ཧུན་སུར་རབ་རྒྱས་གླིང་གི་ཨ་ནི་འོད་སྣང་སློབ་གྲྭ་སམ་བྷོ་ཊ་སློབ་གྲྭ་ཆགས་བསྡད་ཡོད་ར། སྔོན་མ་CSD བྱས། དེ་ལོ་50འཁོར་བའི་དུས་དྲན་སྲུང་བརྩི་ཨ་ནི་ཞུ་ཡས་འདི་གི་དུས་ཚོད་འདྲ་བོ་ཞིག་དེ་འདྲས་ཅིག་གཏན་འཁེལ་ཆགས་སོང་ཞུ་ཡས་ཡིན་ར། ཏ་རིག་8་9་10རྣམ་པ་ཚོ་ཕྱི་རྒྱལ་ནས་མར་ཕེབས་མཁན་ཡོད་པ་དང་འཛིན་གྲྭ་གཅིག་པ་འཛོམས་དགོས་པ་དང་སི་ཀུལ་རི་ཡུ་ནི་ཡན་དང་ཀི་ལཱ་སི་གཅིག་པ་དང་ཚོ་ཨ་ནི་མར་འཛོམས་ཡས་དང་དེ་འདྲས་ག་རེ་ཐོག་ལ་ཕྱག་ལས་གནང་དགོས་ཡོད་ནའི་ར། དེ་འདྲས་ཀྱི་འདོད་པ་ཡོད་པ་དང་འཛིན་གྲྭ་གཅིག་པ་ཐུག་ཡ། གཞིས་ཆགས་མི་རྙིང་པ་ཐུག་ཡ། དགེ་རྒན་ཐུག་ཡ། དགེ་རྒན་ལ་ཡ་བཀའ་དྲིན་རྗེས་དྲན་བྱེད་ཡ། སློབ་གྲྭ་ལ་ཡ་བཀའ་དྲིན་རྗེས་དྲན་བྱེད་ཡ། ད་དེ་འདྲས་ཀྱི་ད་ལས་འགུལ་མང་པོ་ཞིག་སྤེལ་དགོས་ར། 50དུས་དྲན་སྲུང་བརྩི་ལབ་ན་ད་དེ་འདྲས་འདྲ་བོ་ཞིག་ཆགས་བསྡད་ཡོད་ར། འདི་མིན་པ་མཛད་སྒོ་ཏིས་གྲ་རྒྱས་པོ་ཚུགས་ཡས་དེ་ཨ་ནི་གཞས་སྣ་འཁྲབ་སྟོན་ཁག་དེ་འདྲས་ཡོད་པ་བྱས་ར། ད་ནང་བཞིན་དཔལ་འབྱོར་བསྡུ་རུབ་ཡོད་པ་ར། སློབ་གྲྭ་ལ་ཕན་ཐོགས་ཡོད་པ། ཨ་ནི་ད་ནང་བཞིན་50དུས་དྲན་སྲུང་བརྩི་ཞུ་བའི་ཁ་ཐུག་ལ་ཡ་འགྲོ་སོང་ཆེན་པོ་ཡོད་རེད། འདི་གའི་འདི་འགྲོ་སོང་ཅིག་བཏོན་དགོས་ཀྱི་ཡོད་རེད། འདི་ཁོ་རང་ཚོ་རྣམ་པ་གིས་གནང་གི་རེད་ར། འདིའི་ཐོག་ལ་ཡ་ཁོ་རང་ཚོ་འཆར་གཞི་གནང་གི་རེད། ཨ་ནི་འཆར་གཞི་གནང་བ་ནང་བཞིན་ག་ལེ་ག་ལེ་རྣམ་པ་ཚོ་སེམས་ཐག་ཁག་པོ་རེད་དྲན་གྱི་འདུག་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་སྐར་མ་90ཨེ་འདྲ་ཆགས་སོང་། རིང་པོ་འདྲ་བོ་ཞིག་ཆགས་ཀྱི་འདུག་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་50དུས་དྲན་སྲུང་བརྩི་ཞུ་བའི་ཁ་ཐུག་ལ་ཨ་ནི་མཇལ་བའི་རེ་བ་ཡོད། 50དུས་དྲན་སྲུང་བརྩི་འདི་དཔེ་མི་སྲིད་གྲ་རྒྱས་པོ་དང་བཀྲ་ཤིས་པ་ཨ་ནི་ལམ་ལྷོང་ཡོང་བ་ར། མ་འོངས་པ་ལ་དངོས་གནས་ཁོ་རང་ཨ་ནི་གཅིག་གི་འགྱོད་པ་མེད་པ་དཔེ་མི་སྲིད་ཡག་པོ་བྱུང་སོང་ལབ་ཡ་གཅིག་ཨ་ནི་དེ་འདྲའི་གི་སྲུང་བརྩི་ཞུ་ཐུབ་ཡས་ཀྱི་ཨ་ནི་རེ་བ་སྨོན་འདུན་འདྲ་བོ་ཞིག་ང་རང་ཐོག་ནས་ཡོད། རྣམ་པ་ཚོ་ཚང་མ་ལ་ཡ་ངས་སྙིང་ཐག་པ་ནས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་50དུས་དྲན་སྲུང་བརྩི་ཞུ་ཡ་ཆེད་དུ་ད་ག་ལབ་རེད། ང་ཚོ་གི་དེ་ལ་ཡ་གྲ་སྒྲིག་ཚོགས་ཆུང་ཞིག་བཙུགས་ཡོད་རེད་བ། ཁོ་རང་ཚོ་རྣམ་པ་ལ་ཡ་ཨ་ནི་ཧུན་སུར་རབ་རྒྱས་གླིང་མི་མང་འདི་རྒྱབ་སྐྱོར་གནང་ཡ་ཡིན་པ་རེད། ད་ག་ནང་བཞིན་ex-CSD ཧུན་སུར་གུ་རུ་པུ་ར་གི་སྤུ་གུ་ཚོ་རྒྱབ་སྐྱོར་གནང་དགོས་ཀྱི་རེད་རེད་བ། ལས་འགན་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། ལྷག་བསམ་རྣམ་དག་ཐོག་ནས་གནང་རོགས་བྱེད། འདི་མིན་པ་ཕྱི་ལོགས་ནས་ཁ་ལོ་ད་མི་ཕེབས་མཁན་ཡོད་པ་ནས་ཕྱི་ལོགས་བཞུགས་མཁན་ཡིན་ནའི་རྣམ་པ་ཚོ་ཚང་མ་གིས་ཨ་ནི་རྒྱབ་སྐྱོར་གནང་བ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་རྒྱབ་སྐྱོར་གནང་རོགས་བྱེད། ང་རང་ཐོག་ནས་འབོད་སྐུལ་ཞུ་ཡས་ཡིན་ར། ང་PTA གི་མེམ་བར་ཡིན་པའི་ཆ་ནས་འབོད་སྐུལ་ཞུ་གི་མེད། ང་རང་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་འབོད་སྐུལ་ཞུ་གི་ཡོད། ཧུན་སུར་རབ་རྒྱས་གླིང་གནས་སྡོད་མི་ཅིག་ཡིན་པ་ཆ་ནས་འབོད་སྐུལ་ཞུ་གི་ཡོད། བོད་མི་ཅིག་ཡིན་པ་ཆ་ནས་ངེད་ཀྱིས་འབོད་སྐུལ་ཞུ་གི་ཡོད་ཞུ་ཡས་ཡིན་ར། དེ་འདྲའི་འདྲ་བོ་ཞིག་ཡིན། མཐའ་མ་ཐབས་ཤུགས་དེ་ལ་ཨ་ནི་ད་ལྟ་ང་རང་ཚོ་གི་དེ་US Seattle ex Hunsur group རྣམ་པ་ཚོ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་གིས་འདུག་200,043་འདི་ཨ་ནི་བགོ་བཤའ་རྒྱག་སྟངས་འདྲ་བོ་དེ་དེ་འདྲ་ཅིག་ལ་བརྒྱབ་པ་ཡིན། མཐའ་མ་ཐབས་ཤུགས་དེ་ལ་ད་ལྟ་གྲ་སྒྲིག་ཚོགས་ཆུང་འདི་བཙུགས་རེད་རྗེས་ལ་ཡ་ཁོ་རང་ཚོ་ལ་མ་དངུལ་འདྲ་བོ་ཞིག་དགོས་ཀྱི་རེད་ར། འདི་ཀེ་པི་ཊལ་པེ་ཤ་ཞིག་དགོས་རེད་བ། དང་པོ་ཡ་ལས་ཀ་བྱས་ལ་ཡ་ལས་ཀ་འགོ་འཛུགས་བྱས་ལ། འདིའི་ཕྱག་དངུལ་70374་རེད་བ། 70374་འདི་ཨ་ནི་ད་ལྟ་ཧུན་སུར་རབ་རྒྱས་གླིང་གི་སམ་བྷོ་ཊ་གུ་རུ་པུ་ར་གི་གྲ་སྒྲིག་ཚོགས་ཆུང་ད་ལོ་50་དུས་དྲན་སྲུང་བརྩི་ཞུ་ཡའི་ཆེད་དུ་ཨ་ནི་གྲ་སྒྲིག་ཚོགས་ཆུང་བཙུགས་ཡོད་རེད་བ། ཁོ་རང་ཚོ་ལག་པ་ལ་ཨ་ནི་ཕུལ་བ་ཡིན་རེད་བ། ཕུལ་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན་ཁོ་རང་ཚོ་ལ་དང་པོ་འགོ་བཙུགས་ཡའི་མ་རྩ་ཞིག་དགོས་རེད་བ། དེ་ནས་མར་ལས་ཤོག་མང་པོ་བཟོ་དགོས་རེད། ལོ་ཊི་རི་བཟོ་དགོས་རེད། ད་ནང་བཞིན་བེ་ནར་མང་པོ་བཟོ་དགོས་རེད། དེ་ནས་མར་ཨ་ནི་ལས་ཀ་མང་པོ་ཞུ་ཆོག་ད་མང་དུ་མང་དུ་འགྲོ་གི་རེད་བ། འོ་དེ་འདྲ་འདྲ་བོ་ཞིག་ཡིན་རེད་བ། ཨ་ནི་འདི་ད་ལྟ་US Seattle Ex Hunsur Group་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། 50་དུས་དྲན་སྲུང་བརྩི་ཞུ་ཡ་ཆེད་དུ་ཨ་ནི་ཞལ་འདེབས་དང་པོ་དེ་ཨ་ནི་ཕོན་ཆེན་པོ་ཞེ་པོ་ཅིག་ཨ་ནི་རྣམ་པ་ཚོ་གི་ངོས་ནས་ཆགས་སོང་། 70374་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ཁྱོད་ཞུ་ཡ་མེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་སྐུ་གཟུགས་ཐུགས་ཅག་གནང་། ཉི་མ་བཟང་། བཀྲ་ཤིས་དོན་གྲུབ། ཨ་ནི་མ་འོངས་པ་མྱུར་དུ་མཇལ་ཡོང་ཞུ་ཡ་ཡིན། བའི་བའི། བཀྲ་ཤིས་བདེ་ལེགས།